སྡིག་པ་ཐམས་ཅད་ཀྱི་རྩ་བ་ཨུ་གཉིས་ཀྱི་མགོ་ཐོག་བ་འཁུར་དགོ་ཟེར་གོ་གི། དེ་ཡིན་ན་རང་ཅག་ཆོས་པ་གི་འཛེམ་ས་ཟིག་ཡོད་ནོ་སྡིག་པ་གི་ཧན་ཆེན་ན་འོག་གི་འཛེམ་ས་མེད་གི། ཆོས་བྱེད་རྒྱུའི་དོན་དག་འདི་ར་སེམས་ཅན་ཐམས་ཅད་ལ་ཕན་ཟིག་ཨེ་ཐོགས་པ་བསམ་མས་ཨུ་གཉིས་ཀྱི་ཆོས་ཟིག་སྒྲུབ་གོ་ནི་རེད། ཁྱོད་རྒྱལ་པོ་དེའི་བཙུན་མོ་སོང་ནས་འཁོར་འབངས་ཐམས་ཅད་པོ་བུ་བཞིན་དུ་སྐྱོང་། ང་མྱི་རྒན་གྱི་ལུས་སྲོག་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཚར་གོ་ནི་རེད། ད་བུ་མོ་ཁྱོས་ཡང་དེ་བཞིན་དུ་བྱ་བ་སྒྲུབ་དགོ་ནི་རེད་ཟེར་ཟིག། གཏམ་དེ་གོ་ནས་ར་བུ་མོ་དེ་དེ་མ་ཉིད་དུ་དྲན་མེད་དུ་བརྒྱལ་སོང་ཟིག། དེ་ནས་ཡབ་ཀྱིས་བུ་མོའི་སྙིང་ཁ་ཙན་དན་གྱི་ཆུ་གཏོར་རེ། རྒྱ་ཕྱིར་ར་ཅིག་སངས་དུས། བུ་མོ་དེ་ཡར་ལངས་ཡེ། ཡབ་ཆེན་ན་ཡན་ལག་བདུན་པའི་སྒོ་གི་ཕྱག་འཚལ། བུ་མོ་གཉིས་ཀ་ས་བཙུགས་གེ། ལག་པ་གཉིས་ཀ་ཐལ་མོ་སྦྱར་དེ་ལས། ད་བུ་མོ་གི་ཡར་ར། ཁུར་གི་བླ་མ་ཡར་ར་ཞུས་ནི་རེད། ད་ཡབ་ཟེར་ན་ཆོག་གོ། བླ་མ་ཟེར་ན་ཆོག་གོ། ཅི་འདྲ་ཅིག་སོང་བླ་མ་རིན་པོ་ཆེ། སེར་སྣ་མེད་པར་སྦྱིན་པ་ཐོངས་སོང་ནས། རྒྱལ་པོའི་ནོར་གྱི་སེར་སྣ་གོ་ལགས་སམ། ངོ་ལྐོག་མེད་པར་ཚུལ་ཁྲིམས་བསྟེན་སོང་ནས། འདོད་ཆགས་རྒྱལ་པོའི་ཆུང་མར་སྟེར་ལགས་སམ། གནོད་པའི་ལན་དུ་བཟོད་པ་སྒོམ་སོང་ནས། ཆགས་སྡང་ཁོང་བར་ཁོང་ཁྲོ་སྤེལ་ལགས་སམ། དགེ་བའི་ལས་ལ་བརྩོན་འགྲུས་བསྐྱེད་སོང་ནས། རྒྱུད་ངན་ལེ་ལོའི་འདམ་དུ་བསྒྱུར་ལགས་སམ། གཡེང་བ་མེད་པར་བསམ་གཏན་སྒོམ་སོང་ནས། མང་བོའི་ཁྲོད་དུ་རྣམ་གཡེང་སྤེལ་ལགས་སམ། མ་རིག་མུན་སེལ་སྒྲོན་མེ་བསྟོད་སོང་ནས། གཏི་མུག་མུན་པའི་ཁོང་བར་བཅུག་ལགས་སམ། ཁྱིམ་ལ་འཁོར་ན་ལྷ་ཆོས་མི་ཡོང་གསུངས། ཕོ་བྲང་ནང་དུ་བཙོན་ལ་འཇུག་ལགས་སམ། ངན་འགྲོའི་གནས་སུ་སྡུག་བསྔལ་མང་ཡོད་གསུངས། དམྱལ་བའི་གཏིང་རྡོ་ཁོ་མོ་གྱུར་ལགས་སམ། བུ་མོ་གི་ཡབ་སྒོམ་ཆེན་པ་ཡར་ར་ཞུ་རྒྱུ། ཁྱེད་ཀྱིས་ཆི་ཟིག་གསུང་གི་ཆི་ཟིག་ཟེར་གི་ཨ་བླ་མ་རིན་པོ་ཆེ། དུས་རྒྱུན་དུ་ཁྱེད་ཀྱིས་སེར་སྣ་མེད་པར་སྦྱིན་པ་གཏོང་དགོས་གསུངས་ད་མོ། ད་ང་རྒྱལ་པོའི་ནོམ་པ་སེར་སྣ་གི་ཁམས་འཕྲོ་བཞག་ཡིན་འདི་ཆི་ཟིག་གི་རྒྱུ་མཚན་རེད། དུས་རྒྱུན་དུ་ཁྱེད་ཀྱིས་ང་ངོ་ལྐོག་མེད་པར་ཚུལ་ཁྲིམས་བསྟེན་དགོས་གསུངས་ད་མོ། འདོད་ཆགས་རྒྱལ་པོའི་ཆུང་མ་བྱིན་བཏང་ན་ཆི་མོ་ཟིག་རེད། དུས་རྒྱུན་དུ་ཁྱེད་ཀྱིས་ང་གནོད་པའི་ལན་དུ་བཟོད་པ་སྒོམ་དགོས་གསུངས་ད་མོ། ད་ཆགས་སྡང་ཁོང་ཁྲོ་གི་ནང་ང་དེ་རིང་བསྐྱུར་བཏང་ན་ཆི་མོ་ཟིག་རེད། དགེ་བའི་བྱ་བ་བརྩོན་འགྲུས་བྱེད་དགོས་གསུངས་ད་མོ། ད་རྒྱུ་ངན་ལེ་ལོ་རྣམ་གཡེང་ར་འདུ་འཛི་གི་དབའ་གར་གི་ནང་གཡུག་བཏང་ན་ཆི་མོ་ཟིག་རེད། ལུས་སེམས་གཉིས་ཀ་གཡེང་བ་མེད་པར་བསམ་གཏན་གྱི་ཆོས་སྒོམ་དགོས་གསུངས་ད་མོ། ད་མང་བོའི་ནང་ང་རྣམ་གཡེང་གི་ནང་ང་གཡུག་བཏང་ན་ཆི་མོ་ཟིག་རེད། མ་རིག་པའི་མུན་པ་སེལ་བའི་སྒྲོན་མེ་བསྟོད་གསུངས་ད་མོ། ད་ཅང་མི་ཤེས་པའི་གཏི་མུག་གི་མུན་པའི་ཁོང་བའི་ནང་ང་བསྡུས་བཏང་ན་ཆི་མོ་ཟིག་རེད། ཁྱེད་ཀྱིས་ང་ཁྱིམ་ཟིག་གི་བསྡད་དུས་ལྷ་ཆོས་ཟིག་ཡོང་ནི་མ་རེད་གསུང་གོ་ད་མོ། ད་རྒྱལ་པོའི་ཕོ་བྲང་གི་ནང་ང་ང་བཙོན་ན་བཅུག་བཏང་ན་ཆི་མོ་ཟིག་རེད། མར་ངན་སོང་གསུམ་གི་གནས་སོང་ན་སྡུག་བསྔལ་མང་བོ་ཡོད་གྲབས་གསུང་གོ་ད་མོ། ཁྱེད་ཀྱིས་ང་དམྱལ་བའི་གཏིང་རྡོ་ལྷུང་གི་བཅུག་བཏང་ན་ཆི་མོ་ཟིག་རེད། བྲམ་ཟེ་གི་བུ་མོ་གཟུགས་ཀྱི་ཉི་མ་གིས་ཡབ་སྒོམ་ཆེན་པ་གཏམ་དེ་ཡར་ར་ཞུས་དུས། ཡབ་སྒོམ་ཆེན་པ་གིས་ཕྱིར་ར་འདི་གསུང་གི། བློ་ཆུང་རིག་པ་ཅན་མ་ཚུར་ཉོན་དང་། བསམ་ཆུང་ཤེས་རབ་ཅན་མ་ཚུར་ཉོན་དང་། ཐོས་ཆུང་གོམས་འདྲིས་ཅན་མ་ཚུར་ཉོན་དང་། དེ་དག་ཀུན་ལ་མྱི་རྒན་ང་རང་མཁས། འབྱོར་ལྡན་རྒྱལ་པོའི་དཀོར་མཛོད་ཕོ་བྲང་ནས། སྦྱིན་པ་བཏང་ན་རང་གིས་བཏང་བས་ཆོག། ཚུལ་ཁྲིམས་སྤོང་བའི་རང་ལུས་ལ། ཚུལ་ཁྲིམས་ཡིད་ཀྱིས་སྲུང་བའི་མཆོག་སྒྱིད་ལུག་ལས་ལ་ངན་ན་ཡང་། དགེ་བའི་ཕྱོགས་སུ་སྤྲོ་བའི་མཆོག་གཉེན་གྱི་བརྩེ་གདུང་མ་བྱུང་ཡང་། བཟོད་པ་དགྲ་ལ་སྒོམ་པའི་མཆོག་བསམ་གཏན་སྒོམ་པའི་གནས་མེད་ན། སེམས་ལ་སེམས་ཀྱིས་བལྟས་པའི་མཆོག་བལྟས་པས་མཐོང་བར་མ་གྱུར་ན། མ་མཐོང་བར་དུ་བལྟས་པའི་མཆོག་ལྟ་བྱ་ལྟ་བྱེད་བྲལ་བ་དེ། སྒོམ་ཆེན་ང་ཡི་དགོངས་པ་ཡིན། འདོད་པ་འདི་ལས་བདེར་གཤེགས་པད་སྡོང་འཁྲུངས། ཕོ་བྲང་ནང་གི་འགྲོ་དྲུག་བུ་བཞིན་སྐྱོང་། སྡུག་བསྔལ་སྣ་ཚོགས་ཐོག་ཏུ་བྱུང་བའི་ཚེ། གཞན་གྱི་སྡུག་བསྔལ་ཁུར་དུ་འཁུར་བའི་མཆོག་ཁུར་ཨེ་འཁུར་བའི་སྡུག་ཡུས་ཤེས་པ་མེད། དགེ་བ་ཅི་བྱས་རང་གཞན་དོན་དུ་བསྔོ། ཡབ་སྒོམ་ཆེན་པ་གིས། ཡ། བློ་ཆུང་ཆུང་རིག་པ་ཅན་མ་ཁྱོས་ང་གཅིག་ཉོན། བསམ་པ་ཆུང་ཆུང་ཤེས་རབ་ཅན་མ་ཁྱོས་ང་ཉོན། ཐོས་པ་ཆུང་ཆུང་གོམས་འདྲིས་ཅན་མ་ཁྱོས་ང་ཉོན། དེ་དག་གི་བྱ་བ་ཐམས་ཅད་ཀྱི་སྟེང་ང་མྱི་རྒན་ང་མཁས་ནི་རེད། འབྱོར་ལྡན་རྒྱལ་པོའི་དཀོར་མཛོད་ནས། ངི་ཆོ་རྒྱུན་དུ་སྦྱིན་པ་གཏོང་དགོ་ཟེར་ནས་ར། ཁྱོད་ར་ཨ་གཉིས་ཀ་སྦྱིན་པ་གཏོང་རྒྱུ་གི་རྒྱུ་ནོར་མེད་གི། འབྱོར་ལྡན་རྒྱལ་པོའི་དཀོར་མཛོད་གི་ནང་ང་སོང་ན། ད་སྦྱིན་པ་གཏོང་རྒྱུ་གི་རྒྱུ་ནོར་ཡོད་གི། སྦྱིན་པ་རང་གིས་བཏང་ན་ཆོག་པ། ཚུལ་ཁྲིམས་སྲུང་བའི་རང་ལུས་ལ། ཁྱོས་ཚུལ་ཁྲིམས་རང་གི་ཡིད་ཀྱིས་སྲུང་ན་ཆོག་གི། སྒྱིད་ལུག་ངན་པ་ནམ་ཡང་གི་ནང་ང་སོང་ན། ཁྱོད་རང་རང་དགེ་བའི་ཕྱོགས་སུ་སྤྲོ་ན་ཆོག་གི། གཉེན་དང་ཉེ་བ་ཐམས་ཅད་ཀྱིས་ཁྱོད་བརྩེ་གདུང་མ་ཡོང་ན། བཟོད་པ་དགྲ་ལ་སྒོམ་ན་ཆོག་གི། ཁྱོད་འུ་གཉིས་ཀ་འདི་གི་རི་མགོ་སྐམ་པོ་གི་བསྡད་བཞག་ན། ཐུ་ར་གནོད་འཚེ་ར་བསམ་པ་ངན་པ་འཛིན་ནི་མི་སྙན་པའི་སྒྲ་ཙམ་ཟིག་བཤད་ནི་མེད་ན་བཟོད་པ་སྒོམ་ཡུལ་མེད་གི་མོ། བསམ་གཏན་སྒོམ་པའི་གནས་མེད་ན་ར་རང་སེམས་རང་གིས་བལྟས་ན་ཆོག་གི། བལྟས་པས་མཐོང་བར་མ་གྱུར་ན་རིག་རིག་གི་བར་དུ་བལྟས་ན་ཆོག་གི། སྤྱིར་ལྟ་བྱ་དང་ལྟ་བྱེད་བྲལ་བ་དེ་སྒོམ་ཆེན་ང་ཡི་ཐུགས་དགོངས་ཡིན། འདོད་པ་འདིའི་སྟེང་ནས་ད་བདེ་བར་གཤེགས་པ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་སེམས་འཁྲུངས་ནི། ཁྱོད་སོང་བ་ཕོ་བྲང་ནང་གི་འགྲོ་བ་རིགས་དྲུག་ཐམས་ཅད་པོ་བུ་བཞིན་དུ་སྐྱོང་། སྡུག་བསྔལ་རྣམ་པ་སྣ་ཚོགས་ཐོག་པ་ཡོང་དུས། གཞན་གྱི་སྡུག་བསྔལ་མ་ལུས་པ་རང་གི་ཁུར་དུ་ཁུར། ངི་མགོ་སྡུག་བསྔལ་ཟིག་མི་ཡོང་རྒྱུ་ན་ཁུར་ཞིག་བསམ་མནོ་དེ་རྒྱུ་མཚན་ནོ་ནི་མ་རེད། གཞན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མ་ལུས་པ་ང་རང་གི་མགོ་ཐོག་པ་ཅིག་སྨིན་བཏང་ན་བསམ་རྒྱུ། རྒྱལ་སྲས་བྱང་ཆུབ་སེམས་དཔའི་བསམ་པ་དེ་འཛིན་ཐུབ་ན། ད་སྡུག་བསྔལ་ཆེན་པོ་མི་ཆགས་རྒྱུ་ཡོད་ནི་མ་རེད། དགེ་བ་ཟིག་ཅི་བྱས་ཐམས་ཅད་དགེ་བ་ཟིག་སྒྲུབ་སྒྲུབ་ཐམས་ཅད་རང་གཞན་ཐམས་ཅད་ལ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུའི་ཕྱིར་དུ་བསྔོ་དགོས་ནི་རེད་གསུངས་ཟིག། དེ་དུས་བུ་མོ་དེས་ཡབ་སྒོམ་ཆེན་པ་གི་བཀའ་བཅག་ན་མི་ཉན་གི། ད་ཅིས་ཀྱང་འགྱོ་དགོས་ན། རྒྱལ་པོ་ང་ལོ་གསུམ་གི་བར་དུ་ཡབ་སྒོམ་ཆེན་པ་གི་ཞབས་ཏོག་ཡེ་ཅིག་བཞུགས་གི་ཞིག། དེའི་ཧན་ཆད་གི། ད་ང་རྒྱལ་པོའི་ཕོ་བྲང་ང་ཡོང་བ་ཟེར་དུས། རྒྱལ་པོ་ཟླ་བའི་སེང་གེ་གིས། ད་ནི་ངས་ཞག་མ་གཅིག་ར་འདི་གི་འཇོག་རྒྱུ་མིན་ཟེར་ཟིག། འོ་ན་ཟླ་བ་གསུམ་མ་ང་ཅིག་འདུག་གི་ཞིག་ཟེར་ནོ་དེ་ཡང་མ་གནང་ཟིག། ཡབ་སྒོམ་ཆེན་པ་གིས་རྒྱལ་པོ་བཤད་ནི། ད་བུ་མོའི་བསམ་པ་རྫོགས་རྒྱུའི་ཕྱིར་དུ། ངི་ཁ་ངོ་བལྟས་ཞག་མ་གསུམ་མ་འདུག་གི་ཞིག། དེ་ནས་སོང་ཟེར་ཟིག། རྒྱལ་པོ་གིས་དེ་བཞིན་གྱིས་ཟེར་ནས། ཞག་མ་གསུམ་པོ་དེ་སྒོམ་ཆེན་གྱི་དྲུང་གི་བསྡད་བཏང་ཟིག། རྒྱལ་པོ་ནི་ཞག་མ་གསུམ་པོ་དེ་ལོ་གསུམ་གྱི་སྣང་བ་བྱུང་ཟིག། མཚན་མོ་དེ་སྙིང་དགྲ་བོ་བསྨེ་བ་བཞིན་དུ་བྱུང་། དེ་དུས་ཡབ་སྒོམ་ཆེན་པ་གིས། བུ་མོ་དེ་དགེ་བ་བཅུ་ར་མི་དགེ་བ་བཅུ་གི་སྒོ་ནས། དམ་པའི་ཆོས་དང་འབྲེལ་བའི་བསླབ་བྱ་རྣམ་པ་སྣ་ཚོགས་ར། སྐྱེ་བོ་འཇིག་རྟེན་པ་ལ་ཕན་ཐོགས་ནོ་གི་བསླབ་བྱ་བསམ་གྱིས་མི་ཁྱབ་པ་མང་བོ་གསུངས་ཟིག། ད་ཁྱད་པར་དུ་སྒོམ་ཆེན་པ་ཁོང་རིག་གི་ཐུགས་དམ་མུ་ཏིག་གི་ཕྲེང་བ་བརྒྱ་རྩ་བརྒྱད་ཡོད་ནི་ཟིག་བུ་མོ་དེ་གནང་ངས། ད་སྒོམ་ཆེན་པ་ཁོང་རིག་གི་ཕྱག་འཕྲེང་གནང་ནི་རེད་གོ། ཡ་བུ་མོ། ད་སྐབས་སྙིགས་མའི་དུས་ཀྱི་མྱི་ཐམས་ཅད་པོ། མྱི་ར་མྱི་གི་བར་དབྱེན་དང་ཕྲ་མ་མཁར་འཛིན་བྱེད་རྒྱུ་དགའ་ནི་རེད། ནག་པོའི་ཕྱོགས་ལ་འཁོར་ནོའི་བདུད་ར། འགོང་བོ་བེ་ཧར་ཐམས་ཅད་ལ་མཐུ་རྩལ་ཆེ་ནི་རེད། ཁྱོད་བུད་མེད་ཨ་ཡེ་བཟང་གི་རིགས་འདི་ཁ་མང་ནི་རེད། ཀླད་པ་ཆུང་ནི་རེད། ཁྱོད་མགོ་བར་ཆད་ཟིག་ད་ཡོང་ན་ཐང་ར། གང་ལྟར་ན། ངའི་ཐུགས་དམ་གྱི་ཤེལ་འཕྲེང་འདི་ཁྱོད་ཁ་མ་བྲལ། ཁྱོད་འདི་ཁ་མ་བྲལ་ན། མི་དང་མི་མ་ཡིན་པ་གདོན་འདྲེ་གང་གིས་ཁྱོད་གནོད་འཚེ་བཏང་ན་ར་ཁྱོད་གླགས་མི་རྙེད། དེའི་སྟབས་ཀྱིས། ཁྱོའི་ཐུགས་དམ་མུ་ཏིག་གི་འཕྲེང་བ་བརྒྱ་རྩ་བརྒྱད་པོ་འདི། ཁྱོད་སུ་ལ་ཡང་མ་སྟོན། སྙིང་ཉེ་བའི་རྒྱལ་པོ་ར་ཁྱོད་མ་སྟོན། རང་གི་ཤ་ཁྲག་ནས་ཆད་པའི་བུ་ཕྲུག་ཡོད་ན་ར་ཁྱོད་མ་སྟོན་གསུངས་ནས། དབང་དང་བྱིན་རླབས་མཛད་ལས་ཐུགས་དམ་མུ་ཏིག་གི་འཕྲེང་བ་དེ་བུ་མོ་གནང་བཏང་ཟིག། དེ་ནས་ཞག་མ་གསུམ་སོང་དུས། རྒྱལ་པོ་བཙུན་མོ་འཁོར་དང་བཅས་པ་གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱི་ས་ཕྱོགས་ལམ་མ་བུད་ལས། ཡབ་སྒོམ་ཆེན་པ་ཁོང་རིག་གི་སྐྱེལ་མ་ལམ་འཇུག་གོམ་པ་500་གི་ཙམ། ད་ལམ་འཇུག་ཡིན་ནས། བུ་མོ་གི་ཡང་ཡབ་སྒོམ་ཆེན་པ་གོམ་པ་བདུན་རེ་གི་མཚམས་གི་ཁ་ཕྱིར་ར་འཁོར་རེ་ཕྱག་རེ་འཚལ་ཡེ། བུ་མོ་ས་ཙིག་ག། བུ་མོ་གཟུགས་ཀྱི་ཉི་མ་གི་ཡབ་སྒོམ་ཆེན་པ་ཡར་ར་འདི་བྱས་ནི་རེད། ཀྱེ་སྲིད་གསུམ་གྱི་འདྲེན་པ་དཀོན་མཆོག་གསུམ། ཁམས་གསུམ་གྱི་མགོན་པོ་སྤྱན་རས་གཟིགས། སྐུ་གསུམ་གྱི་མངའ་བདག་བླ་མ་ལ། སྒོ་གསུམ་གྱི་སྒོ་ནས་གུས་པས་འདུད། གནས་གསུམ་གྱི་འགྲོ་བ་རིགས་དྲུག་ལ། དུག་གསུམ་གྱི་ནད་ཀྱིས་གདུང་བའི་ཚེ། བསླབ་གསུམ་གྱི་སྨན་པ་མཛད་པ་དང་། དུས་གསུམ་གྱི་དུས་སུ་བུ་མོ་ལ། སྐྱབས་གསུམ་གྱི་བྱིན་གྱིས་བརླབ་ཏུ་གསོལ། སྐྱབས་གསུམ་གྱི་བྱིན་གྱིས་བརླབ་ཏུ་གསོལ། བུ་མོ་གི་ཀྱེ། སྲིད་པ་གསུམ་འདྲེན་པའི་སྐྱབས་མགོན་སྐྱབས་གནས་དཀོན་མཆོག་གསུམ་པོ། ཁམས་གསུམ་གྱི་མགོན་པོ་སྤྱན་རས་གཟིགས་དབང་ཕྱུག། སྐུ་གསུམ་གྱི་མངའ་བདག་བླ་མ་རིན་པོ་ཆེ། ལུས་ངག་ཡིད་གསུམ་གྱི་སྒོ་ནས་གུས་པས་ཕྱག་འཚལ་ལོ། གནས་ཁམས་གསུམ་འཁོར་བ་རིགས་དྲུག་ན་གནས་པའི་སེམས་ཅན་ལ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ནད་ཀྱི་སྡུག་བསྔལ་གྱིས་གདུང་བའི་ཚེ། བསླབ་གསུམ་གྱི་སྨན་པ་མཛད་ལས། དུས་གསུམ་གྱི་དུས་སུ། ང་བུ་མོ་ལ་སྐྱབས་གསུམ་གྱི་བྱིན་གྱིས་ཅིག་རློབས་ཟེར་ནས་གསོལ་བ་བཏབ་ཟིག། དེ་དུས་བླ་མ་སྒོམ་ཆེན་པ་གིས། ཁྱོས་བཤད་ནོ་ལྟར་བོ་ཡིན་གསུངས་ནས། མེ་ཏོག་སྤ་ར་གང་ཕྱག་ག་བཟུང་བས། ཁོང་རྣམས་ལ་གཏོར་བཞིན་དུ་ཡབ་སྒོམ་ཆེན་པ་གི་འདི་གསུངས་ནི། དཀོན་མཆོག་རིན་ཆེན་གསུམ་གྱི་བདེན་པ་དང་། བདེ་གཤེགས་ཚོགས་གཉིས་རྫོགས་པའི་བདེན་པ་དང་། ལས་འབྲས་བསླུ་བ་མེད་པའི་བདེན་པ་དང་། ཆོས་ཉིད་འགྱུར་བ་མེད་པའི་བདེན་པ་དང་། དྲང་སྲོང་བདེན་པར་སྨྲ་བའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྒྱལ་པོའི་རྒྱལ་སྲིད་ཆོས་བཞིན་སྐྱོང་བ་དང་། འཁོར་འབངས་རྣམས་ལ་བདེ་སྐྱིད་འབྱུང་བ་དང་། བུ་མོའི་བསམ་པ་མཐའ་རུ་འཁྱོལ་བར་ཤོག། དགེ་བ་མཐའ་དག་ཡོངས་སུ་འགྲུབ་པ་དང་། ཐར་པའི་ལམ་སྣ་ཟིན་པའི་བཀྲ་ཤིས་ཤོག། བཀྲ་ཤིས་ཆེན་པོའི་བཀྲ་ཤིས་འདི་ལ་སྩོལ། འགྱུར་མེད་ཆོས་ཀྱི་བཀྲ་ཤིས་ཀུན་ཏུ་སྩོལ། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ཡབ་བླ་མ་སྒོམ་ཆེན་པ་གིས། དཀོན་མཆོག་རིན་ཆེན་གསུམ་གྱི་བདེན་སྟོབས་ར། བདེ་གཤེགས་ཚོགས་གཉིས་རྫོགས་པའི་བདེན་སྟོབས། ལས་རྒྱུ་འབྲས་བསླུ་བ་མེད་པའི་བདེན་སྟོབས་ར། ཆོས་ཉིད་ལ་འགྱུར་བ་མེད་པའི་བདེན་སྟོབས། དྲང་སྲོང་གི་བདེན་པར་སྨྲ་བའི་བདེན་སྟོབས། ང་ཡབ་སྒོམ་ཆེན་པ་གི་ལྷག་བསམ་རྣམ་པར་དག་པའི་བདེན་སྟོབས་ཀྱིས། ཁྱོད་རྒྱལ་བོའི་རྒྱལ་སྲིད་ཆོས་བཞིན་དུ་སྐྱོང་རྒྱུ། འཁོར་འབངས་ཐམས་ཅད་ལ་བདེ་སྐྱིད་འབྱུང་རྒྱུ། ཁྱོད་བུ་མོ་གཟུགས་ཀྱི་ཉི་མ་གི་བསམ་པ་མཐར་ཐུག་ཚེ་ཕྱིན་རྒྱུ། དགེ་བ་མཐའ་དག་ཡོངས་སུ་འགྲུབ་རྒྱུ། རྗེས་ནས་རང་ཅག་ཐམས་ཅད་ཀྱི་ཐར་བའི་ལམ་སྣ་ཟིན་པའི་བཀྲ་ཤིས་ཤོག། བཀྲ་ཤིས་ཆེན་པོའི་བཀྲ་ཤིས་འདི་ལ་བརྩོན་ན། འགྱུར་མེད་ཆོས་ཀྱི་བཀྲ་ཤིས་ཀུན་ཏུ་སྩོལ། བསམ་པ་ཆོས་བཞིན་དུ་འགྲུབ་ནས་བཀྲ་ཤིས་གསུངས་ནས། ཁོང་ཐམས་ཅད་ཀྱིས་ཡང་སྒོམ་ཆེན་པ་ལ་ཕྱག་འཚལ་ཡས། ཞབས་སྤྱི་བོར་བླངས་ནས། ཡབ་སྒོམ་ཆེན་པ་གིས་གསུངས་པའི་ཞལ་གདམས་ཐམས་ཅད་སེམས་མ་བཟུང་བས། གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱི་ཕྱོགས་སུ་བུད་སོང་ཟིག། དེ་ནས་བྲམ་ཟེ་གི་བུ་མོ་གཟུགས་ཀྱི་ཉི་མ་ཁོང་རིག་གི་སྙིང་ནག་གི་ནང་གི་ལུས་སོང་ནོ་ལྟར་དུ། ཡབ་སྒོམ་ཆེན་པ་སེམས་འཕྲེང་བའི་མོད། ཕྱག་བདུན་བདུན་ར་བསྟོད་པ་ཤོ་ལོ་ཀ་རེ་རེ་མཛད་ལས་ཡོང་ཟིག། དེའི་སྐབས་དེ་ཡབ་སྒོམ་ཆེན་པ་ཁོང་རིག་བུ་མོ་བུད་སོང་ནོར་རྫ་ཐར་ཐུགས་འཕྲེང་ངེ། ཤིང་སྡོང་སྐམ་པོ་ཟིག་གི་རྩེ་མོ་ཡར་འབྱར་རེ། རྒྱལ་བོ་ར་ཨ་བོ་ནང་གི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གསུམ་པོ་བུད་སོང་ནོའི་རྫ་ཐར་གཟིགས་དུས། ཡབ་བྲམ་ཟེ་སྒོམ་ཆེན་པ་ཁོང་རིག་ཐུགས་སེམས་ཤིན་ཏུ་འཕྲེང་བའི་སྟོབས་ཤུགས་ར། གདོང་རྩེ་དེ་ནས་སྤྱན་ཆབ་མིག་ཆུ་མང་བོ་ཧུ་ལེ། ཁྱད་པར་དུ་སྐུ་ན་བགྲེས་ནར་ལོ་ལོན་ཡིན་ནོའི་སྟོབས་ཀྱིས། རླུང་ནང་ལོང་ར་ཐུགས་སྐྱོ་བ་གཉིས་ཀ་གདོད་མའི་ཤིང་གི་རྩེ་མོ་གི་ཐང་ལྷུང་བས་གྲོངས་སོང་ཟིག། དེའི་སྐབས་དེ་ཕྱོགས་རྣམས་ཐམས་ཅད་ལ་འཇའ་དང་འོད་ཀྱིས་གང་། རོལ་མོའི་སྒྲ་ར་མེ་ཏོག་གི་ཆར་བབས། ས་རྣམ་པ་དྲུག་ཏུ་ས་འགུལ་འཇུག། ཁྱད་པར་དུ། ཡབ་སྒོམ་ཆེན་པ་གི་སྤུར་གདུང་ལ་ད་སྐུ་གདུང་བ། སྐུ་དང་རིང་བསྲེལ་དཔག་ཏུ་མེད་པ་འཁྲུངས་ཟིག། རིང་བསྲེལ་ཐམས་ཅད་ཀྱི་ནང་ནས་ཐུགས་རྗེ་ཆེན་པོའི་སྐུ་ཟིག་ཚུན་གང་བ་ཟིག་ར། རིང་བསྲེལ་མ་ག་དྷའི་བྲེ་གང་ཡོད་ནོ་ཕལ་ཆེར་ལྷ་ཡུལ་དུ་གདན་དྲངས་སོང་ཟིག། འདིའི་སྐབས་འདི། གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱི་ཡབ་རྒྱལ་བོ་ཟླ་བའི་དེད་དཔོན་རྗེ་འབངས་ཐམས་ཅད་པོ་ར། དེ་དག་ཐམས་ཅད་ཀྱི་སྲས་ཆེ་བ་ཟླ་བའི་སེང་གེ་ར་རྔོན་པའི་བུ་དང་བཅས་པ་བོར་སོང་ནོ་གི། ཐམས་ཅད་ཀྱི་སྡུག་བསྔལ་ཡིན་ནས། ཕོ་བྲང་གི་སྟེང་ང་བྱ་ཚང་ཆགས། འོག་བ་བྱི་ཚང་ཆགས། མགོ་ལ་ཕྱུགས་ཚང་ཆགས། འཚོ་བ་ཡང་མི་བཞེས་པར། ཡབ་རྒྱལ་བོ་སྒྲུང་ལ་ཁ་ལ་ཐུག་ནས། བློན་པོ་ཨ་བོ་ནང་གི་གི་ཐོག་དྲངས་ཡས་བློན་པོ་རིག་པ་ཅན་བརྒྱ་ཕྲག་ཟིག་ག་འཁོར་འབུམ་ཕྲག་དུ་མ་དང་བཅས་ནས་ཕྱོགས་དང་ཕྱོགས་མཚམས་ཐམས་ཅད་དུ་རྒྱལ་བོ་དཔོན་གཡོག་གཉིས་ཀ་བཙལ་གི་སོང་ཟིག་ར་ལག་མ་རྙེད་ཟིག། གར་སོང་གི་རྗེས་མགོ་ཟིག་རྩར་མ་ཆོད་ཟིག། འདི་ན་བསྡད་གཞོན་ནུའི་གཏམ་ཙམ་ཟིག་མ་ཐོས། རྒྱལ་ཁབ་ཏུ་སྡུག་བསྔལ་གྱི་ཁོང་དུ་ཚུད་འདུག། ཁྱད་པར་བློན་པོ་ཨ་བོ་ནང་གི་དེ་ཉིད། ད་རྒྱལ་བོ་ཟླ་བའི་སེང་གེ་ཤ་ཚ་ནར་སེམས་བརྩེ་ནར། རྒྱལ་བོ་ཁོང་རིག་གི་ཡང་བློན་པོ་ཨ་བོ་ནང་གི་དེ་སྙིང་གི་སེམས་འདྲི་ལྟར་དུ་སྐྱོང་འདོད་ནར། བློན་པོ་ཨ་བོ་ནང་གི་གི་རྒྱལ་བོ་དྲན་པའི་སྟོབས་ཤུགས་ཀྱིས་བློན་པོ་གཞན་པ་ཐམས་ཅད་ལ་བློན་པོ་ཨ་བོ་ནང་གི་གི་བཤད་ནར། ཀྱེ་མ་ཀྱེ་ལ་སྐྱབས་གནས་དཀོན་མཆོག་གསུམ། སྐྱབས་ཀྱི་འགྲན་ཟླ་མེད་པ་ལྷ་ཡི་སྲས། བདག་ཅག་འཁོར་འབངས་ཀུན་གྱི་སྐྱབས་གཅིག། གླིང་བཞིའི་མུན་པ་སེལ་བའི་ཟླ་བ་མཆོག། སྲིད་པ་སྒོ་སྔོན་དབྱིངས་སུ་མི་བཞུགས་པར། མི་རྟག་འཆི་བདག་བདུད་པོས་མ་ཁྱེར་རམ། གངས་སྟོད་སྡེར་ཆགས་རྒྱལ་བོ་སེང་གེ་མཆོག། སུ་ཞིག་གངས་སྟོད་མཐོན་པོ་མ་བཞུགས་པར། གཡོན་ཅན་རི་བོང་ལག་རྡོ་མི་ཕོག་གམ། ང་ནི་བསམ་ཞིང་བསམ་ཞིང་རྒྱལ་བོ་དྲན། འདབ་ཆགས་སྒོ་ང་བཞིན་དུ་རྒྱལ་བོ་དྲན། ཉ་མོ་ཆུ་སྤྲེལ་བཞིན་དུ་རྒྱལ་བོ་དྲན། རྔ་མོང་བུའི་ཏོར་བཞིན་དུ་རྒྱལ་བོ་དྲན། དྲན་པས་མི་བཟོད་སྙིང་གི་ཟེའུ་འབྲུ་སྐྱོ། བློན་པོ་ཨ་བོ་ནང་གི་གི་ཆི་ཟིག་བྱ། སྐྱབས་གནས་དཀོན་མཆོག་གསུམ་པོ། སྐྱབས་ཀྱི་འགྲན་ཟླ་མེད་པ་ལྷ་ཡི་སྲས་བོ། བདག་ཅག་འཁོར་འབངས་ཐམས་ཅད་ཀྱི་སྐྱབས་ཁུར་རོ། གླིང་བཞིའི་མུན་པ་སེལ་བའི་ཟླ་བ་མཆོག། སྲིད་པ་སྒོ་སྔོན་དབྱིངས་ན་ཁྱོད་མི་བཞུགས་གི་མོ། མི་རྟག་འཆི་བདག་བདུད་པོས་ཁྱོད་ཁྱེར་སོང་ནི་མིན་ན། གངས་སྟོད་སྡེར་ཆགས་རྒྱལ་བོ་སེང་གེ་ཁྱེད་ཀ་ སྲིད་ཞིའི་གངས་སྟོད་མཐོན་པོ་ན་ཁྱོད་མི་བཞུགས་གི་མོ། གཡོ་སྒྱུ་ཅན་གི་རི་བོང་གི་ལག་རྡོ་ཕོག་བཏང་ནི་མིན་ན། ང་ནི་བསམ་ཞིང་བསམ་ཞིང་རྒྱལ་པོ་ཁྱོད་དྲན་གི། བྱ་འདབ་ཆགས་གི་སྒོ་ང་བཞིན་དུ་རྒྱལ་པོ་ཁྱོད་དྲན་གི། ཉ་མོ་ཆུ་ར་ཁ་བྲལ་བཏང་ནོ་བཞིན་དུ་རྒྱལ་པོ་ཁྱོད་དྲན་གི། རྔ་མོང་གི་བིལ་བོར་བཏང་ནོ་བཞིན་དུ་རྒྱལ་པོ་ཁྱོད་དྲན་གི། དྲན་པས་མི་བཟོད་སྙིང་གི་སེམས་འདི་སྐྱོ་གི། ཤིན་ཏུ་སྐྱོ་ཡིས་ད་ང་ལ་ལུང་བ་སོང་ན་མི་འདོད་གི། བློན་པོ་ཁྱེད་རྣམས་འཁོར་དང་བཅས་པ། ཁ་ཕྱིར་ར་འཁོར་ར་ཡུལ་སོང་། རྗེ་ཡི་ཞབས་ཏོག་ར་འབངས་གི་སྐྱོང་བསྡུར་བྱོས། དེ་ཟེར་ནས་བློན་པོ་ཨ་བོ་ནང་གི་གི། ཁུར་གི་རྗེས་སུ་ཁྲིད་དོ་ནོ་བློན་པོ་ར་འབངས་ཐམས་ཅད་པོ་ཕྱིར་ར་མངགས་བཏང་ཡིན། དེ་ནས་བློན་པོ་ཨ་བོ་ནང་གི་གྲོགས་པོ་མེད་པར་གཅིག་པུར་ནགས་སྟུག་པོ་ཟིག་གི་ནང་དུ། ངའི་རྒྱལ་པོ་ངའི་རྒྱལ་པོ་ཟེར་ནས་སྨྲེ་སྔགས་ཀྱི་སྐད་རྒྱང་སོང་ཡིན། བློན་པོ་ཨ་བོ་ནང་གི་ལུས་སྟོབས་ཞན་པར་གྱུར་ནས་ཁ་སྣ་ཐམས་ཅད་པོ་སྐམ། མྱིག་གི་དབང་པོ་ཐམས་ཅད་པོ་ཉམས་མེད། སྡུག་བསྔལ་བཟོད་གླགས་མེད་པ་ཞིག་བྱུང་ནས། ད་ཁུར་གི་སེམས་མ་ཁར་ཟིག་ད་རྒྱལ་པོ་ར་ཁ་བྲལ་ལས་འདི་ལྟ་བུའི་སྡུག་བསྔལ་ཟིག་འཁུར་དྲག་གོ། ཚེ་འདི་ཕྱིར་བཏང་ན་ཅི་མ་རུང་། ད་ཤི་གཏོང་རྒྱུ་ན་འགྲིག་གི་བསམ་མེད། ཤིང་སྡོང་སྐམ་པོ་ཟིག་གི་སྟེང་འཛེགས་གི། ཐོག་པ་སྐེ་བརྒྱབ་བས་སྐྱེ་བརྒྱུད་གི་གྲ་འགྲིག་གི་གོ་ནོའི་སྐབས་དེ། ནགས་གི་གསེང་གི་ཐ་ར། མྱི་མེད་ས་ནས་སྐད་སྒྲ་ཟིག་གོ་ཡི་ཐོན་བཏང་ཟིག་སྐད་སྒྲ་དེའི་ནང་གི་ཅི་ཧིལ་ཅི་ཧིལ་ཆི་ཟིག་རེད་ཆི་ཟིག་རེད་ཟེར་ནོའི་སྐད་ལན་གསུམ་བརྗོད་ཟིག་དེ་མ་ཐག་ཏུ་རྔོན་པའི་བུ་མདུན་དུ་རྒྱུག་ཡོང་བས། དེ་དུས་བློན་པོ་ཨ་བོ་ནང་གི་གི་ཁྱོད་ལྷ་ཡིན་ཀླུ་ཡིན་གནོད་སྦྱིན་ཡིན། ངའི་ཡིད་དུ་འོང་བའི་རྒྱལ་པོ་ཁྱོད་མྱིག་གིས་མ་རིག་ག་ངའི་ཡིད་འོང་རྒྱལ་པོ་ཁྱོད་མྱིག་གིས་མ་རིག་ན། ང་རང་སྲོག་རང་གིས་ལེན་དགོ་ནོ་ཁྱོད་བར་དུ་མ་གཅོད་ཟེར་དུས། རྔོན་པའི་བུ་རྒྱུག་གིས་སོང་ཡ་ཨ་བོ་ནང་གི་གི་ལག་མགོ་འབྱར་རེ། ཨ་བོ་ནང་གིས་དེ་ལྟར་བྱེད་མི་ཉན། རྒྱལ་པོ་བཙུན་མོ་དང་བཅས་པ་ཕེབས་གི་ཡོད་ཟེར་ཟིག་བློན་པོ་ཨ་བོ་ནང་གིས་དགའ་དྲགས་ན་ངུ་འགྲོ་ཟེར་བ་ལྟར། ཨ་ཟོའི་འཇིག་རྟེན་ན་གཏམ་དཔེ་ཟིག་ཡོད་ནོ། དགའ་བཏང་ན་ངུས་བཏང་བ་ཟེར་ནོ་ལྟར་དུ། ཤིང་གི་རྩེ་མོ་གི་ཐ་ར་བབས་པས་ད་ངུས་བཏང་ཟིག་མིག་ཁྲ་ཡ་ལེ། བལྟས་ནས་དྲན་པ་སོས་ཟིག་དེ་ནས་ཨ་བོ་ནང་གི་གི་རྔོན་པའི་བུས། དེ་ན་ཁྱོད་གྲོང་ཁྱེར་སེམས་ཀྱི་བློ་གྲོས་སོང་བ། ཡབ་རྗེ་འབངས་ཐམས་ཅད་པོ་སྡུག་བསྔལ་ལས་གོ་ནི་རེད། ད་མྱ་ངན་དང་སྡུག་བསྔལ་སེལ་ནས། བཀྲ་ཤིས་པའི་སྔ་སྲོལ་དྲ་དགའ་སྟོན་ཡེད་རྒྱུ་གི་གྲ་འགྲིག་བྱོས་ཟེར། ཁྱོད་སྔུན་ན་སོང་བ་བརྡ་རྒྱོབ། ངས་རྒྱལ་པོ་ར་བཙུན་མོའི་ཞབས་ཕྱི་ལས་ཡོང་བ་ཟེར་ཟིག་དེ་དུས་རྔོན་པའི་བུས་ཀྱང་དེ་བཞིན་དུ་བྱེད་ཟེར་ནས། ཁུར་ག་སྔུན་ན་སོང་བས། ད་གྲོང་ཁྱེར་སེམས་ཀྱི་བློ་གྲོས་གི་གྲོང་ཁྱེར་གི་སུམ་མདོ་ར་བཞི་མདོ་ཐམས་ཅད་ལ། གདུགས་ར་རྒྱལ་མཚན། བ་དན་ར་དར་དཔྱངས་ལྷབ་ལྷུབ་ཏུ་བཀལ། ལྡ་ལྡི་དར་བོ་ཆེ་ར་བྱེ་མ་འཕུར་ལ་སོགས་པ་རྣམས་ཀྱིས་ལེགས་པར་བརྒྱན་ནས། ཨ་ཀ་རུ་ར་སྤོས་ར་ཙན་དན་སང་ང་ལ་སོགས་པས་ས་ཐོག་ག་ཆག་ཆག་བཏབ། བུ་དང་བུ་མོ་མཛེས་ཤིང་ཡིད་དུ་འོང་བ་ཐམས་ཅད་ཀྱིས་གླུ་དང་གར། རོལ་མོའི་སྒྲ་དཔག་ཏུ་མེད་པ་རྩེ་ཞིང་འཇོ་བ། བཀྲ་ཤིས་རྫས་བརྒྱད་ར་རྒྱལ་སྲིད་སྣ་བདུན་ལ་སོགས་པ་རྣམས་ཀྱིས་བསུ་མ་ཡེད་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་རྒྱལ་པོ་ཟླ་བའི་སེང་གེ་གི་བཙུན་མོ་མངའ་གསོལ་བཏང་ཟིག་དེ་མ་ཐག་ཏུ་བྱ་འདབ་ཆགས་ཀ་ལ་བོང་ཀ་ལ་སོགས་པའི་བྱ་ཐམས་ཅད་ཀྱི་སྐད་སྙན་མོ་སྒྲོག་ཤིང་ལྗོན་པ་ཐམས་ཅད་ཀྱང་འབྲས་བུ་ཕུན་སུམ་ཚོགས་པ་སྨིན། མེ་ཏོག་གསར་བ་ཐམས་ཅད་པོ་དུས་གཅིག་ཏུ་ཁ་བྱེ། འབྲུ་རིགས་ཐམས་ཅད་ཀྱང་ཕལ་ཆེར་ས་བོན་མ་བཏབ་ན་ལ་སྨིན་པ་ལ་སོགས་པའི་རྟགས་དང་རྟེན་འབྲེལ་ཕུན་སུམ་ཚོགས་པས་ཕྱོགས་བཅུར་འཇིག་རྟེན་ཁྱབ་སོང་ཟིག་འཁོར་འབངས་ཐམས་ཅད་བདེ་སྐྱིད་ཀྱི་དཔལ་ཕུན་སུམ་ཚོགས་པ་ལ་ལོངས་སྤྱད་ལས། ད་འདི་ཡན་ཆད་པོ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་རྒྱལ་པོའི་ཕོ་བྲང་དུ་གདན་དྲངས་ནོ་ལེའུ་གི་སྐོར་ཡིན། ཡ། ད་ཁྱེད་ཆོས་ཉོན་དྲ། འདིའི་མན་ཆད་ཀྱི། ཡིད་སེམས་མཐུན་ནོའི་བར་དབྱེན་དང་ཕྲ་མ་མཁར་འཛིང་གི་གཏོར་བཤིག་བཏང་ནོ་གི་ལེའུ་ཟིག་བཤད་རྒྱུ་ན། དེ་ནས་རྒྱལ་པོ་ཟླ་བའི་སེང་གེ་གི་དགེ་བ་བཅུ་ལ་བརྟེན་ནས། ད་རྒྱལ་ཁབ་དེ་རྒྱལ་པོའི་རྒྱལ་ཁྲིམས་འཆད་རྒྱུའི་ཕྱིར་དུ་མངའ་འོག་གི་རྒྱལ་ཕྲན་ཐམས་ཅད་ལ་ཕོ་ཉ་བཏང་ངས། ཁྲིམས་ཀྱི་རྔ་བོ་ཆེ་དེ་ས་གཞིའི་མཐིལ་གི་བརྡུངས། ཁྲིམས་ཀྱི་དར་བོ་ཆེ་དེ་ནམ་མཁའི་མཐོངས་ནས་ཕྱར། ཁྲིམས་ཀྱི་དུང་མོ་ཆེ་དེ་བར་སྣང་ཁམས་སུ་བུས། བཀའ་བློན་འབངས་འཁོར་ཐམས་ཅད་པོ་འདུས་ནས། བཟའ་བཏུང་ར་རྒྱན་གོས་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པའི་མཚམས་གི་ཞིག་གིས། ད་རྒྱལ་པོ་གི་ཞལ་ལས། དུས་འདི་ནས་བཟུང་སྟེ། ད་རྒྱལ་ཁྲིམས་ནི་མངའ་འོག་གི་ཆར་གཏོགས་པ་རྣམས་ལ། ད་ངའི་རྒྱལ་ཁབ་འདིའི་མངའ་འོག་ན་ཡོད་ཚད་ཐམས་ཅད་པོ། ཉི་མ་དེ་རིང་ནས་བཟུང་སྟེ་ལུས་ཀྱི་སྒོ་ནས་སྲོག་གཅོད་མི་ཡེད་རྒྱུ། མ་བྱིན་པར་མི་ལེན་རྒྱུ། རྐུས་མི་ཡེད་རྒྱུ། འདོད་པའི་ལོག་པར་སྤྱོད་པ་ཐམས་ཅད་པོ་སྤོང་རྒྱུ། རང་གི་བཟའ་ཚང་སྤྱིར་བཏང་ངས་གཞན་གྱི་བར་འཛུལ་བའི་ལོག་སྤྱོད་ཀྱི་བྱ་བ་སྒྲུབ་རྒྱུ། འདི་དག་ཐམས་ཅད་ལ་འཛེམ་བྱ་ཡེད་དགོས། རྟག་ཏུ་དཀོན་མཆོག་གསུམ་ལ་ཕྱག་དང་སྐོར་ར་ཡེད་ནས། བདེ་བར་གཤེགས་པའི་སྐུ་གསུང་ཐུགས་ར་གཙུག་ལག་ཁང་བཞེངས་པ་ལ་འབད་པ་ཡེད་རྒྱུ། འདིའི་རྩ་བའི་ཁྲིམས་དེ་འགལ་སོང་ན། སྙིགས་ལེན་རྒྱུ་ར་རྒྱུད་པ་འབྲེག་རྒྱུ་གི་ཆད་པ་ཡོད། དེ་བཞིན་དུ་གོ་བར་བྱོས། ནང་ཁ་ཕན་ཆད་ཀྱི་ངག་གི་སྒོ་ནས་རྫུན་བཤད་རྒྱུ་ཕྲ་མ་ར་ཚིག་རྩུབ། དགོས་མི་དགོས་གི་སྐད་ཆ་མོ་ངག་འཁྱལ་ཐམས་ཅད་པོ་སྤོང་ནས། དུས་རྟག་ཏུ་རྒྱལ་བའི་གསུང་རབ་ཀློག་རྒྱུ། རང་རང་གི་ཐ་སོ་གི་ཁ་འདོན་ལ་འབད་པ་ཡེད་ནས། ཁྱད་པར་དུ་མ་ཎི་ཡི་གེ་དྲུག་མ། རང་རང་གི་ཐ་སོ་གི་བཟླ་རྒྱུ་གལ་ཆེ་གི། ཁྲིམས་འདི་ལས་འགལ་སོང་ན། ཁ་འབྲེག་རྒྱུ་ར་ལྕེ་གཅོད་རྒྱུ། སྙིགས་ལེན་རྒྱུ་ལ་སོགས་པའི་ནག་ཉེས་འབབ་བ། དེ་བཞིན་དུ་འབངས་ཐམས་ཅད་ཀྱི་སེམས་མ་བཟུང་། ཡང་ཡིད་ཀྱི་སྒོ་ནས་གཞན་གྱི་སྟེང་ང་གནག་སེམས་ར་གནོད་སེམས། ལོག་ལྟ་ཐམས་ཅད་པོ་སྤོང་བྱ་ཡེད་ནས། དུས་རྒྱུན་དུ་ཚད་མེད་པ་བཞིའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ། ཁྲིམས་འདི་ལས་འགལ་སོང་ན་སྲོག་གཅོད་རྒྱུ། ཡིད་མཐའ་མེད་ས་མཐའ་བཟླ་རྒྱུ། ཕྱི་རྒྱུག་པ་ལ་སྣ་གཅོད་པ། རྐུན་མ་ཡིན་ན་དོ་དང་རྒྱན་འཇལ་བར་བྱེད་པ། བཟའ་ཚང་གི་བར་དུ་དབྱེན་དང་ཕྲ་མ་ཡིན་ན་ཡན་ལག་གཅོད་པ་ལ་སོགས་པའི་ཁྲིམས་ཆད་101་གི་སྒོ་ནས། ད་མངའ་འབངས་དེ་དག་ཐམས་ཅད་ལ་འཐབ་རྒྱུ་ར་རྩོད་རྒྱུ། འཁྲུག་ལོང་གི་བྱ་བ་མེད་ནི་ཡིན་ནས། བདེ་སྐྱིད་དཔལ་འབྱོར་གྱིས་ཁྱབ་ནི་ཟིག་གི་བཏང་བཏང་ཟིག། ད་རྒྱལ་པོ་གི་གཙུག་ལག་ཁང་ར་བདེ་གཤེགས་སྐུ་གསུང་ཐུགས་རྟེན་མང་བོ་བཞེངས། དགེ་འདུན་ལ་ཞབས་ཏོག་ཡེ། ངན་སློང་ལ་སྦྱིན་པ་གཏོང་བ་ལ་སོགས་པ། མཛད་པ་ཕུན་སུམ་ཚོགས་པའི་སྒོ་ནས། སངས་རྒྱས་ཀྱི་བསྟན་པའི་བྱ་བ་མང་རབས་ཟིག་མཛད་ཟིག། ད་ཉོན་མོངས་པའི་བདུད་ཕམ་པར་མ་བྱས་པས། ཁྱད་པར་དུ། རྒྱལ་པོ་དེའི་སྐུ་ཚེ་གི་སྟོད་ལ་ཕྱི་རོལ་མུ་སྟེགས་པའི་ལྷ་དབང་ཕྱུག་ཆེན་པོ་སྐྱབས་སུ་སོང་བ་ནས། ཡང་དེའི་འགྲིག་ལམ་ལྟར་དུ་བྱ་བ་བསྒྲུབས་པས། སྲོག་ཆགས་སྟོང་ཕྲག་མང་བོའི་ཤ་ཁྲག་གི་མཆོད་སྦྱིན་མཛད་ནོའི་ལས་དབང་གི་འབྲས་བུ་གི་རྣམ་སྨིན་དུ་སྐུ་ཚེ་འདི་ཁུར་གི་མགོ་ཐོག་ཕྱིར་ར་སྨིན་ནས། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཆོས་སྐྱོང་བའི་རྒྱལ་པོ་ཟླ་བ་སེང་གེ་ར། བྲམ་ཟེ་བུ་མོ་གཟུགས་ཀྱི་བུ་མོ་རྣམ་པ་གཉིས་ཀ། གསེར་གྱི་ཁྲི་ར་གཡུ་གི་ཁྲི་གི་སྟེང་ན། ཕན་ཚུན་ཆོས་དང་འདྲ་བའི་གསུང་ལུང་གི་ཁ་བརྡ་གནང་རེས། ཟག་མེད་བདེ་བ་སྐྱེད་པའི་སྐྱེམས་ལ་གསོལ་རས་མཛད་ནས་བཞུགས་སྡོད་ནོའི་སྐབས་དེ། རྒྱལ་པོ་བཙུན་མོ་གཉིས་ཀྱིས་ཕན་ཚུན་འོད་ཟེར་འཕྲོས་ཏེ། རྒྱལ་པོ་གི་མདངས་བཙུན་མོ་ལ་ཕོག། བཙུན་མོའི་མདངས་རྒྱལ་པོ་ལ་ཕོག་ནས། རྒྱལ་པོའི་ཕོ་བྲང་དུ་ཡང་ཕྱི་གི་བལྟས་ན་ནང་གསལ་བ། ནང་ནས་བལྟས་ན་ཕྱི་གསལ་བ། ཤེལ་གྱི་ཁང་བ་ལྟ་བུ་ཟིག་གི་ལོག་འདུག། དེའི་སྐབས་དེ། རྒྱལ་པོ་ཁོང་རིགས་ཡང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ་ཡིད་ཆགས་པའི་དབང་གིས། རིགས་ངན་གྱི་བུ་མོའི་གཙོ་བྱས་ནས། བཙུན་མོ་500་བོ་དེ་རྒྱལ་པོའི་སྐུ་མདུན་ན་ཆས་ཐུབ་དྲ། སྤྱན་ཟུར་ཙམ་ཟིག་གི་གཅིག་མ་གཟིགས་ཟིག། ཉི་མ་དེ་ནས་བཟུང་སྟེ། རིགས་ངན་གྱི་བུ་མོའི་གཙོ་བྱས་ནས་བུ་མོ་500་བོ་དེ་སྡུག་བསྔལ་གྱི་ཁོང་རུ་ཚུད་ནས། ལྷག་པར་དུ་རིགས་ངན་གྱི་བུ་མོ་དེས་སྙིང་ཁྲག་གིས་ཁྱེར་སོང་ནོ་བཞིན་དུ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཤ་རྗེན་པ་ཟོས་ནས་སྙིང་ཚ་འདྲེ་ཅིག་ཟ་ཐུབ་ན་བསམ་འདུག། འདིའི་སྐབས་འདི། ས་ཆ་དེ་ན་ཨ་ཡེ་ཟིག་གན་དེ་བཟང་མོ་ཟེར་རྒྱུ་ཟིག། སྙིང་མཁྲིས་དྲ་རྒྱུ་མ་ཤེས་ནས། ད་རྒྱུ་མ་ཟེར་གོ་ནོ་སྙིང་མཁྲིས་དྲ། རྒྱ་རྒྱུ་མ་མཁན་གི་མཁྲིས་སྟོན་གོ་གི་ཟེར་གོ་ནོ་དེ་རྒྱུ་མ་ཤེས་ནོ།